བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་3 པ་ནག་པ་ཟླ་བའི་ཚེས་པ་20་དང་། ཕྱི་ལོ་2020་ལོའི་ཟླ་བ་5་པའི་ཚེས་པ་12་རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་ཕྲན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་དྲ་ཐོག་ལམ་ནས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྐུ་ཚབ་དོན་གཅོད་ཀྱི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་དང་། ད་ག་ནང་བཞིན་དྲ་ཐོག་ལམ་ནས་སློབ་གྲྭའི་འགན་འཛིན་ཚོར་ཡང་ཟབ་སྦྱོང་གནང་བའི་སྐོར། དབྱིན་ཡུལ་དང་ལི་ཐུ་ཨེ་ནི་ཡའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་བའི་སྐོར། ད་ག་ནང་བཞིན་ལས་རིམ་འདིའི་ནང་ལ་དྭགས་ཁུལ་དུ་ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་ལས་དོན་སྤེལ་ཕྱོགས་སྐོར་ལ་བཅར་འདྲི་བཅས་ཞུ་གི་ཡིན། གནས་ཚུལ་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཕྱི་དྲོ་དྲ་རྒྱའི་བརྒྱུད་ནས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྐུ་ཚབ་དོན་གཅོད་ཀྱི་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་རྒྱལ་ཁབ་འདྲ་མིན་ནང་རྟེན་གཞི་བྱས་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དོན་གཅོད་རྣམ་པ་མཉམ་ཞུགས་གནང་བ་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་ཚོགས་འདུའི་གྲོས་གཞི་དང་འབྲེལ་བའི་འབྲེལ་ཡོད་ལས་ཀྱི་སྣེ་མོ་བ་ཁག་ཅིག་ཀྱང་མཉམ་ཞུགས་གནང་ཡོད་པ་རེད། སྤྱིར་སྐུ་ཚབ་དོན་གཅོད་རྣམ་པ་ལྷན་འཛོམས་ཀྱི་ལོ་འཁོར་ཚོགས་འདུ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་སྲོལ་ཡོད་ཀྱང་། ད་ལན་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་གཉན་རིམས་རྐྱེན་པས་དྲ་ཐོག་བརྒྱུད་ནས་སྐོང་ཚོགས་གནང་དགོས་བྱུང་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་གྲོས་གཞི་དོན་ཚན་ཁག་སོགས་ལོ་འཁོར་གྱི་ཚོགས་འདུ་འདིའི་སྐོར། འདི་ག་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་གཉིས་ནང་ནས་འབྲེལ་ཡོད་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ད་ལན་ང་ཚོ་དྲ་ལམ་རང་གི་ཐོག་ནས་ཡ་གཅིག་ཚོགས་གནང་ཞིག་ན་འདུག་ཐུགས་གཏན་འཁེལ་བ་ནང་བཞིན་གྱི་ཁ་སང་ཚེས་11་ཉིན་མོ་ལ་ཡ་དགོང་དག་ཆུ་ཚོད་5་པ་ནས་རྒྱ་གར་ཆུ་ཚོད་5་པ་ནས་ཆུ་ཚོད་7་པ་བར་དུ་ང་ཚོ་ཚོགས་གནང་བ་ཡིན། ད་འདིའི་ནང་ལ་ཡང་ང་ཚོས་དུས་ཚོད་ཀྱི་ཆ་ནས་བྱས་ནས་གྲོས་གཞི་ད་གལ་ཆེ་འདྲ་བོ་གྲོས་གཞི་ཁག་བཞིའི་ཐོག་ལ་ང་ཚོ་འདུག་བཀའ་བསྡུར་ཞུས་པ་རེད། ཨ་ནི་ད་ལྟ་དེ་གྲོས་གཞི་དང་པོ་དེ་ལ་ཡང་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་ལོ་སྲུང་བརྩི་ཞུ་ཡ་དེ་བྱས། ད་སྤྱིར་བཏང་རྣམ་པ་ཚོ་མང་ཆེ་མཁྱེན་བསྡད་ཡོད་རེད། བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་འདུག་བཀའ་ཤག་ནས་གསལ་བསྒྲགས་གནང་བ་ནང་བཞིན་གྱི་ཨ་ནི་ས་གནས་སོ་སོ་ལ་ཡ་ད་འདུག་བཀའ་དྲིན་རྗེས་དྲན་ལོ་འཁོར་མ་འདུག་སྲུང་བརྩི་ཞུ་ཡ་གི་བང་ཞིག་ཏུ་བསྒྲིགས་ཡོད་འདུག་ག་ལ། ཡིན་ནའི་ད་ནད་ཡམས་རྐྱེན་པས་བྱས་ནས་ད་ནམ་རྒྱུན་ནང་བཞིན་གྱི་སྲུང་བརྩི་ཞུ་ཡ་དེ་ཡོང་གི་ཡོད་མ་རེད་དེ། ཡིན་ནའི་ད་ས་གནས་སོ་སོ་ལ་གནས་སྟངས་ལ་དཔག་པའི་ག་ནི་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་ཞུ་ཕྱོགས་སྐོར་ལ་ཡ་ཚོ་གོ་བསྡུར་གནང་བ་རེད། དེ་ནས་གྲོས་གཞི་གཉིས་པ་དེ་ལ་ད་ལྟ་རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ཏོག་དབྱིབས་ནད་ཡམས་ད་འཛམ་བུ་གླིང་ས་ཕྱོགས་གང་སར་དུ་ཁྱབ་གདལ་འགྲོ་བཞིན་པ་གནས་སྟངས་འོག་ལ་ད་བོད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ང་ཚོས་ཀྱི་ལངས་ཕྱོགས་ཟེར་ནས་མི་འདུག་ཨ་ནི་ལས་འགུལ་སྤེལ་ཕྱོགས་དང་དེ་ཚོ་ཐོག་ལ་ཡང་ཨ་ནི་ག་འདྲས་གནང་དགོས་འདུག་ཟེར་ནས་དེ་ཚོའི་སྐོར་ལ་ཡང་བཀའ་བསྡུར་གནང་བ་གྲོས་གཞི་གཉིས་པ་ཞིག་ཏུ་ཆགས་ཡོང་གི་ཡོད། དེ་ནས་གྲོས་གཞི་གསུམ་པ་དེ་ལ་2020་གི་ད་19་ལོ་ལ་ཡ་ཕྱི་ཟླ་11་ནང་ལ་ང་ཚོ་དེ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཐེངས་བརྒྱད་པ་དེ་རྡ་རམ་ས་ལ་ལ་སྐོང་ཚོགས་གནང་བ་རེད། ཨ་ནི་སྐབས་དེ་ལ་ཡ་གྲོས་ཆོད་ཁག་བརྒྱད་ཅིག་འདུག་བཞག་གནང་ཡོད་རེད། ཨ་ནི་གྲོས་ཆོད་ཁག་བརྒྱད་དེ་གི་ད་རྒྱལ་སྤྱིའི་ནང་ལ་ང་ཚོ་གྲོས་ཚོགས་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གའི་དེ་ཐོག་ནས་ཨ་ནི་སོ་སོའི་ལས་འགུལ་སྣ་ཚོགས་ཤིག་ཏུ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་སྐུ་ཚབ་དོན་གཅོད་རྣམ་པ་ཚོ་ཐོག་ནས་ཡ་རྒྱབ་སྐྱོར་གནང་ཡ་རེད། ཨ་ནི་མཐུན་འགྱུར་གནང་ཡ་རེད། དེ་གའི་ཐོག་ལ་ཡ་ཨ་ནི་ང་ཚོ་བཀའ་བསྡུར་དུ་གནང་ཡོད་རེད། དེ་ནས་དོན་ཚན་བཞི་པ་དེ་ལ་ཡ་ད་ལྟ་ང་ཚོ་2020་ནང་ད་དངོས་ཡོད་བྱས་པ་ན་ཕྱི་ཟླ་11་ནང་དེ་བ་ལ་ཡ་རྒྱལ་སྤྱིའི་གི་ད་ལྟ་ཁོར་ཡུག་སྲུང་སྐྱོབ་ལྷན་ཚོགས་ཐེངས་26་པ་དེ་སྐོང་ཚོགས་གནང་ཡ་དེ་ད་ལྟ་ཨིང་ལན་ད་ལྟ་སི་ཀོ་ཊི་ལན་གྱི་གྷ་ལ་སི་ཀོ་གྲོང་ཁྱེར་ནང་དུ་ཐུགས་གཏན་འཁེལ་དུ་ཡོད་རེད་དེ། ཨ་ནི་ད་ལྟའི་གནས་སྟངས་ལ་བྱས་ནས་ད་ལྟ་ཁོར་ཡུག་སྲུང་སྐྱོབ་ཀྱི་ལྷན་ཚོགས་དེ་གནས་སྐབས་རིང་དུ་ཕྱི་འགྱངས་གནང་ཡོད་རེད། ཡིན་ནའི་ད་དེ་དུས་ཚོད་ངེས་མེད་ནང་ལ་ཡ་ཚོགས་ཡ་གི་རེ་བ་ཡོད་པ་དང་། ཨ་ནི་ཡང་དེ་ད་ལོ་མ་བྱུང་བ་ན་མ་འོངས་པ་ལ་ཚོགས་ཡ་དེ་ད་གཏན་འཁེལ་བ་ཡིན་འདུག་ག་ལ་ཡ། ཨ་ནི་འདིའི་ཐོག་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་རེད། དེ་ཚོའི་ཐོག་ནས་ཡ་མཉམ་ཞུགས་གནང་ཡ་དང་དེ་ཚོའི་ཐོག་ལ་ཡ་ཨ་ནི་སྐུ་ཚབ་དོན་གཅོད་ལྷན་རྒྱས་ལ་ཡ་འདུག་བཀའ་བསྡུར་གནང་བ་རེད་ཞུ་ཡ་ཡིན། ཐེངས་འདིའི་དྲ་ཐོག་ཚོགས་འདུའི་ཐོག་སྐུ་ཚབ་དོན་གཅོད་གྲངས་12་དང་ཧྥ་རན་སི་རྒྱལ་ས་པེ་རིས་འབྲེལ་མཐུད་པ་གཅིག་བཅས། ཁྱོན་བསྡོམས་ཕྱི་རྒྱལ་རྒྱལ་ཁབ་འདྲ་མིན་ནས་མི་གྲངས་13་མཉམ་ཞུགས་གནང་ཡོད་པ་རེད། ཡང་རྒྱ་ནག་ཝུ་ཧན་ཏོག་དབྱིབས་གཉན་རིམས་རྐྱེན་གྱིས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་འགན་འཛིན་རྣམས་ལ་ཡང་དྲ་ཐོག་ལམ་ནས་ཟབ་སྦྱོང་གནང་དགོས་བྱུང་ཡོད་པ་རེད། ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཚུལ་དུ་བོད་པའི་སློབ་གྲྭ་ཁག་འདི་ལོའི་ཕྱི་ཟླ་3་པའི་ཟླ་དཀྱིལ་ཙམ་ནས་དུས་ཚོད་ངེས་མེད་བར་དུ་སློབ་མཚམས་བཞག་དགོས་བྱུང་ཡོད་པ་རེད། དྲ་ཐོག་ཟབ་སྦྱོང་སྐབས་སུ་ཁྱད་སྟོན་པ་གཉིས་ནས་སློབ་གྲྭའི་འགན་འཛིན་རྣམས་ལ་གཉན་འཕྲང་གི་དུས་སྐབས་སུ་སློབ་གྲྭའི་འགོ་ཁྲིད་རྣམས་ནས་འགན་འཁུར་གནང་ཕྱོགས་དང་། ད་ག་ནང་བཞིན་འཕྲུལ་ཆས་ཕན་ནུས་ལྡན་པ་བཀོལ་སྤྱོད་གནང་ཕྱོགས་སྐོར་ལ་སློབ་ཁྲིད་གནང་འདུག། ཟབ་སྦྱོང་ནང་སམ་བྷོ་ཊའི་སློབ་གྲྭ་ཁག་15དང་སྦེལ་ཀོབ་བོད་ཁྱིམ། སེ་ར་བྱེས་སྨད་བཅས་ཀྱི་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་གྲངས་20ཐམ་པ་མཉམ་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་མུ་མཐུད་ནས་སློབ་གྲྭ་གཞན་ཁག་གི་སློབ་སྤྱི་དང་དགེ་ཆེ་ཚོར་ཡང་འདི་ལྟ་བུའི་ལས་རིམ་གོ་སྒྲིག་གནང་འཆར་ཡོད་པ་རེད་འདུག། ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ། རྒྱ་ནག་གཞུང་ནས་ཕྱི་ལོ་1995ལོའི་ཕྱི་ཟླ་5པའི་ཚེས་པ་17ཉིན། བཙན་ཁྲིད་གསང་ཉར་བྱས་པ་ནས་བཟུང་སྟེ་གར་སོང་ཆ་མེད་དུ་གྱུར་ཏེ། ད་ལོ་ཕྱི་ཟླ་5པའི་ཚེས་པ་17ཉིན་ལོ་ངོ་25ཧྲིལ་པོ་འཁོར་གྱི་ཡོད་པ་རེད། དུས་ཚིགས་འདི་དང་བསྟུན་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལོ་ཊོན་མཆོག་དང་། ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་ཌྲུ་ནོ་ཝི་སི་ཀ་སི་མཆོག་ནས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་ལས་འགུལ་སྤེལ་གནང་འདུག། དེ་ཡང་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊིམ་ལོ་ཊོན་མཆོག་གིས། བརྙན་ཐུང་བརྒྱུད་ནས་འཛམ་གླིང་གི་དབུ་ཁྲིད་རྣམ་པ་དང་། རྒྱལ་སྤྱིའི་ཚོགས་སྡེ་ཁག་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་རང་དབང་སླད་དུ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གནང་བ་དང་། རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཡང་གནང་འདུག། དེ་དང་ཆབས་ཅིག་ཁོང་གིས་རྒྱ་ནག་གཞུང་ནས་བོད་མིའི་ཆོས་དད་དང་རིག་གཞུང་སྐད་ཡིག་རང་དབང་བཅས་ཀྱི་ཐོག་ལ། དྲག་གནོན་བྱེད་བཞིན་པ་རྣམས་འཕྲལ་དུ་མཚམས་འཇོག་དགོས་པ་སོགས་གསུངས་གནང་འདུག། དེ་ནས་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་དང་ཁུལ་དེའི་བོད་དོན་གདུང་སེམས་མཉམ་སྐྱེད་ཚོགས་པའི་ཚོགས་གཙོ་ཌོག་ཊར་ཨན་ཌྲུ་ནོ་ཝི་སི་ཀ་སི་མཆོག་གིས་ཡུལ་དེའི་སྲིད་འཛིན་མཆོག་དང་ད་ག་ནང་བཞིན་ཕྱི་སྲིད་བློན་ཆེན་མཆོག་རྣམ་གཉིས་ལ། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གི་ད་ཡོད་གནས་སྟངས་གང་འདྲ་ཆགས་ཡོད་པ་གསལ་པོ་བཟོ་དགོས་པའི་གནོན་ཤུགས་སྤྲོད་རོགས་ཞེས་འབོད་སྐུལ་ཞུས་འདུག། ཕྱོགས་མཚུངས་གྲོས་ཚོགས་འཐུས་མི་ཁོང་གིས་ཆོས་དད་མེད་པའི་རྒྱ་ནག་སྲིད་གཞུང་ནས། བོད་མིའི་ནང་པའི་སྲོལ་རྒྱུན་གྱི་ཆོས་ལུགས་བྱེད་སྒོ་ཁག་ལ་ལུགས་དང་མི་མཐུན་པའི་ཚོད་འཛིན་བྱས་པ་དང་། ད་ག་ནང་བཞིན་བརྩི་བཀུར་བྱེད་ཀྱི་མེད་པར་སྐྱོན་བརྗོད་དྲག་པོ་གནང་བ་མ་ཟད། ལོ་བརྒྱ་ཕྲག་དུ་མའི་ལོ་རྒྱུས་ལྡན་པའི་བླ་སྤྲུལ་ཡང་སྲིད་གདམ་ཕྱོགས་ཀྱི་ལམ་ལུགས་ལ་ཡང་བརྩི་བཀུར་མ་བྱས་པ་དེར་ཡང་སྐྱོན་བརྗོད་ཤུགས་ཆེ་གནང་འདུག། ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་ཁོང་གིས་འབོད་སྐུལ་ཞུ་སྙན་ཐོག་ཡུལ་དེའི་ཁྲིམས་དཔོན་ཟུར་པ་དང་གྲོས་ཚོགས་འཐུས་མི། ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚུད་པའི་མི་མང་དཀྱུས་མ་བཅས་བསྡོམས་པས་མི་གྲངས་107གྱིས་རྒྱབ་སྐྱོར་མཚན་རྟགས་བཀོད་གནང་འདུག། ཡང་རྒྱ་གར་བྱང་ཕྱོགས་སུ་ཁེལ་བའི་ལ་དྭགས་ཁུལ་དུ་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་བྱུང་བའི་ཏོག་དབྱིབས་གཉན་རིམས་ཀྱི་ཁྱོན་བསྡོམས་ནད་པའི་གྲངས་འབོར་དེ་བཞིན་ད་རིང་ཕྱི་ཟླ་5པའི་ཚེས་པ་11བར་དུ་གྲངས་42རེད་འདུག། འོན་ཀྱང་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནང་ད་བར་ནད་པ་གཅིག་ཀྱང་ཐོན་མེད་པ་དང་། ད་དུང་མུ་མཐུད་ནས་གཞིས་ཆགས་ཀྱི་བོད་མིའི་ཁྲོད་ལ་ནད་ཡམས་ཁྱབ་གདལ་མི་འགྲོ་བའི་སྔོན་འགོག་ཐབས་ལམ་གང་ཡོད་གནང་བཞིན་པ་རེད་འདུག། དེ་ཡང་བོད་མིའི་སྒྲིག་འཛུགས་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གིས་བཀོད་མངགས་གནང་བ་ལྟར། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་འགོ་འཛུགས་གནང་བ་དང་། ཚོགས་ཆུང་འདིའི་ནང་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་གཙོ་བོར་གྱུར་བའི་ལ་དྭགས་བོད་ཁྱིམ་དང་ས་གནས་འཕྲོད་བསྟེན་སྨན་ཁང་ས་གནས་མཉམ་འབྲེལ་སྨན་རྩིས་ཁང་ཡན་ལག་བརྒྱ་དཔོན་རྣམ་པ་བཅས་བསྐོ་གཞག་གནང་སྟེ་ནད་ཡམས་སྔོན་འགོག་ལས་དོན་འདྲ་མིན་སྤེལ་བཞིན་པ་རེད་འདུག། དེར་བརྟེན་ད་རིང་ང་ཚོའི་ལས་རིམ་ནང་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ལ་ས་གནས་ཀྱི་ནད་ཡམས་སྔོན་འགོག་ལས་དོན་སོགས་ཀྱི་སྐོར་ལ་བཅར་འདྲི་ཞུ་གི་ཡིན། ཐོག་མར་ཞུ་ཡས་དེ་ལ་ཡ་ད་ད་རིང་ཨ་ནི་ལ་དྭགས་ཁྱོན་ལ་ཡ་ཏོག་དབྱིབས་ཀྱི་ནད་པའི་གི་གྲངས་འབོར་དེ་42ཡིན་ས་རེད། དེ་འདྲ་སོང་ཙང་ད་ནད་པ་ཐོན་ས་དེ་ད་ལ་དྭགས་ཀྱི་ཨ་ནི་བོད་མི་གཞིས་ཆགས་དང་ཐག་ཉེ་བོ་ཆགས་ཡོད་དུས་ཙམ་པ་ལ་ད་བོད་མི་གཞིས་ཆགས་ནང་ལོགས་ལ་ཡ་ད་ལྟ་གི་ཨ་ནི་ཅིག་གནས་སྟངས་ག་འདྲ་ཞིག་ཆགས་ཡོད་པ་དང་སྤྱིར་བཏང་གི་ཆ་ནས་ད་ལ་དྭགས་ནང་ལོགས་ལ་ཨ་ནི་བོད་མི་གི་ཨ་ནི་གཞིས་གྲོང་དང་མི་འབོར་ག་ཚོད་ཙམ་ཞིག་ཡོད་རེད་ལགས། བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནང་ལ་མི་འབོར་7550ལྷག་ཙམ་ཞིག་འདུག་སེ་ཆགས་བསྡད་ཡོད། དེའི་ནང་ལ་ཡ་གཞིས་ཁྱིམ་12དང་ལ་བྱང་ས་ཁག་དགུ་འདུག་སེ་བྱས། ཨ་ནི་ད་ལྟའི་ཆ་ལ་ཡ་ད་ལ་དྭགས་ཁྱོན་ཡོངས་ལ་ཡ་ཨ་ནི་ཅིག་མི་42ཅིག་ད་ལྟ་ནད་ཡམས་དེ་ཕོག་བསྡད་པ་བྱུང་བསྡད་པ་དེ་འདུག་སེ་གསལ་པོ་ཆགས་བསྡད་ཡོད་རེད་དེ། ང་རང་ཚོ་བོད་མི་གཞིས་ཆགས་ཀྱི་ནང་ལ་ཨ་ནི་གཞིས་མི་ཨ་ནི་ཅིག་ཚང་མ་ཁམས་བཟང་ཨ་ནི་ཅིག་ད་གང་ལྟར་གནས་སྟངས་དཔེ་མི་སྲིད་ཀྱི་ད་ལྟ་ཡག་ཐག་ཆོད་བྱེད་ཀྱི་འདུག་སེ་གནས་བསྡད་ཡོད་དེ་གསལ་པོ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དྲི་བ་གཉིས་པ་ཞུ་ཡ་དེ་ལ་ཡ་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ཏོག་དབྱིབས་ནད་ཡམས་ཀོ་བིད་19ལས་དོན་ཚོགས་ཆུང་གི་ཨ་ནི་བཀོད་ཁྱབ་ཕེབས་བྱས་ཨ་ནི་བོད་མི་གཞིས་ཆགས་ཁག་ཚང་མའི་ནང་ལོགས་ལ་ཡ་ད་ལན་ད་ས་གནས་ཀྱི་ཀོ་བིད་19ལས་དོན་ཚོགས་ཆུང་རེ་བསྐོ་འཛུགས་གནང་ཡོད་རེད། ད་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ཨ་ནི་ཅིག་ཀོ་བིད་19གི་ཨ་ནི་ལས་དོན་ཚོགས་ཆུང་གི་ངོས་ནས་ཨ་ནི་ནད་ཡམས་སྔོན་འགོག་ཆེད་དུ་ལས་རིམ་ག་འདྲ་འདྲ་ཞིག་སྤེལ་བསྡད་ཀྱི་ཡོད་ན་ལགས། ད་ད་ལྟའི་ཆ་ལ་ང་ཚོས་ལ་དྭགས་བསོད་ནམས་གླིང་གཞིས་ཆགས་ད་དབུས་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ལམ་སྟོན་ཕེབས་པ་ནང་བཞིན་གྱི་ལས་དོན་ཚོགས་ཆུང་དུ་གཙོ་བོར་བྱས་རྗེས་ཨ་ནི་ད་ལྟའི་ཆ་ལ་ཡ་ལས་དོན་ཚོགས་ཆུང་ནང་ལ་ཡ་ཨ་ནི་ཅིག་ད་ གལ་ཆེ་ཤོས་དུ་ད་ང་ཚོ་ལ་དྭགས་བསོད་ནམས་གླིང་གི་ད་གཞིས་ཁྱིམ་12དང་དེ་ག་ནང་བཞིན་གྱི་བྱང་ཐང་ས་ཁག་དགུ་གི་བརྒྱ་དཔོན་རྣམ་པ་ཚོ་ཆ་ཚང་དེ་ནང་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་རེད། དེ་ནང་བཞིན་སྨན་རྩིས་ཁང་རེད། དེ་ནང་བཞིན་མཉམ་འབྲེལ་བཅས་ཨ་ནི་བོད་ཁྱིམ་བཅས་དེ་ནས་ཨེམ་ཆི་ལགས་ཌོག་ཊར་ལགས་བཅས་ཀྱི་ཐོག་ཆགས་བསྡད་ཡོད། ཨ་ནི་ང་ཚོས་ད་ལྟ་ཏོག་དབྱིབས་ད་དེ་གི་ནད་ཡམས་འདིའི་ཐོག་ལ་ཡ་རེས་གཟའ་པ་སངས་ནམ་ཡིན་ལ་ཡ་དུ་ཚོགས་འདུ་ཚོགས་གནང་བྱས་ཨ་ནི་དུ་ད་གཞིས་ཆགས་ནང་ལ་ཡོད་པའི་གཞིས་མི་རྣམས་ལ་ཡ་ལམ་སྟོན་དགོས་མཁོ་གི་ལམ་སྟོན་ག་རེ་ག་རེ་གནང་དགོས་ཡོད་པ་དེ་ད་ལྟ་དུ་ཡ་ཐག་གཅོད་ཡོང་གི་ཡོད་རེད་ལ། ཨ་ནི་དེ་བཞིན་གྱི་མཉམ་འབྲེལ་གྱི་བརྙན་འཕྲིན་བརྒྱུད་ནས་བདུན་ཕྲག་རེ་ནང་ལ་ཡ་ང་ཚོའི་མི་མང་རྣམས་ལ་ཡ་ད་ད་ལྟའི་ནད་ཡམས་དང་འབྲེལ་བའི་ཐོག་ལ་ཡ་ལམ་སྟོན་རྒྱ་མི་ཆུང་བ་དུ་གནང་དང་གནང་བཞིན་པ་དུ་ཆགས་བསྡད་ཡོད། ཨ་ནི་ད་ང་ཚོ་དེ་ལ་ཨེམ་ཆི་ཅིག་ཨེམ་ཆི་དང་དེ་ནང་བཞིན་ཨ་ནི་ཌོག་ཊར་ཡོད་རེད། ཨ་ནི་ཁོང་རྣམ་པ་གཉིས་ནས་ཨ་ནི་ནད་ཡམས་དང་འབྲེལ་བའི་ཐོག་ལ་ཡ་ལམ་སྟོན་དུ་གནང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་གོང་དྲི་བ་ཞུ་ཡ་གཅིག་ལ་ཡ་ད་དེ་སྔ་ཨ་ནི་དཔལ་ལྡན་བཀའ་ཤག་གི་ངོས་ནས་ཨ་ནི་བོད་མི་གཞིས་ཆགས་ཁག་གི་ཁག་ཚང་མའི་ངོས་ནས་ཡ་ད་ས་གནས་ཡུལ་པ་ཉམ་ཐག་ཚོ་ལ་ཡ་ཟས་སྦྱིན་དང་ཨ་ནི་གཅིག་རྒྱ་གར་གྱི་ཨ་ནི་རྫོང་གཞུང་དང་མངའ་སྡེ་གཞུང་སོགས་ལ་ཡ་ནད་ཡམས་དཀའ་སེལ་གྱི་ཞལ་འདེབས་ཕུལ་གང་ཐུབ་གནང་རོགས་བྱེད་ཅེས་བྱས་ཨ་ནི་འབོད་སྐུལ་གནང་ཡོད་རེད། དེ་འདྲ་སོང་ཙང་ལ་དྭགས་བོད་མི་གཞིས་ཆགས་ངོས་ནས་ཡ་ད་ཞལ་འདེབས་ཕུལ་ཡོད་ས་རེད། ད་ག་ནང་བཞིན་གྱི་ད་ས་གནས་འགོ་འཛིན་ལས་ཁུངས་ཀྱིས་ཨ་ནི་རེ་སྐུལ་ཞུ་བ་ནང་བཞིན་གྱི་ད་ཕ་གིའི་གི་གཞུང་ད་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཞུ་འདུག་བ་ལ། འདིའི་ངོས་ནས་ཡ་ད་ས་གནས་ཀྱི་བོད་མི་ཉམ་ཐག་ཚོ་ལ་ཡ་ཟ་འབྲུའི་རིགས་ད་རིན་མེད་ཀྱི་ཐོག་ནས་གནང་ཡོད་ས་རེད། འདིའི་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ལགས་སོ། ད་ད་ལྟའི་ཆ་ལ་ཡ་དེ་ང་རང་ཚོའི་གཞིས་ཆགས་ཀྱི་ཨ་ནི་གཞིས་མི་རྣམས་ཀྱིས་ད་ཅིག་གི་ག་སོགས་ད་ལས་དོན་གལ་ཆེ་ཤོས་དེ་སྒྲུབ་པ་དེ་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན། ས་གནས་བོད་མི་སྒྲིག་འཛུགས་ཀྱི་ངོ་ཚབ་བྱས་རྗེས་ཡ་ས་གནས་འགོ་འཛིན་ལས་ཁུངས་ནས་ཨ་ནི་ང་རང་ཚོའི་གཞིས་མི་ཚང་མ་ལ་ཡ་དུ་འབོད་སྐུལ་ཞུས་པ་རེད། དེ་ལྷོ་བྱང་གཉིས་ལ་དུ་ཁྱབ་བསྡད་ཡོད་རེད། ཨ་ནི་ད་ལྟའི་ནད་ཡམས་དེ་ད་ཅིག་ཐོག་ལ་ཡ་ས་གནས་ཀྱི་གཞུང་ལ་ཡ་ད་ང་ཚོས་བཀའ་དྲིན་རྗེས་དྲན་མཚོན་བྱེད་ཆེད་དུ་ཡ་ཞལ་འདེབས་དུ་རྒྱ་མི་ཆུང་བ་ཅིག་འབོད་སྐུལ་ཞུ་བ་ནང་བཞིན་གྱི་ས་གནས་བོད་མི་མང་ནས་ཨ་ནི་576,365ཞིག་དུ་ཕུལ་ཐུབ་པ་དུ་བྱུང་བསྡད་ཡོད། ལགས་སོ། ད་དྲི་བ་མཐའ་མ་ཞུ་ཡ་དེ་ལ་ཡ་ད་ད་ལན་གཞིས་ཆགས་མི་མང་གི་ངོས་ནས་ད་ནད་ཡམས་སྔོན་འགོག་གི་བྱེད་སྒོ་འདྲ་མིན་སྤེལ་བཞིན་པ་ཐོག་ལ་ཡ་ཕྱར་གྲུ་མཉམ་འདེགས་དང་ཆ་ཤས་ག་འདྲ་ཞིག་ལེན་གནང་གི་འདུག་ལགས། ལགས་སོ། ཨ་ནི་ད་གཞིས་ཆགས་ཀྱི་མི་མང་ཕྱོགས་ནས་ཡ་ད་ལྟ་ང་ཚོས་ད་ལྟ་ནད་ཡམས་འདི་ད་དུ་ཐོག་ལ་ཡ་ད་ང་རྒྱབ་སྐྱོར་དེ་གལ་ཆེ་བོ་ཞེ་པོ་ཅིག་ཆགས་ཡོད་པ་སོང་ཙང་། ཕྱར་གྲུ་མཉམ་འདེགས་དེ་མཉམ་རུབ་གནང་ཡ་དེ་གལ་ཆེ་བོ་ཞེ་པོ་ཆགས་ཡོད་པ་སོང་ཙང་། ད་ལྟའི་ཆ་ལ་དངོས་གནས་ཅིག་གི་ཚོགས་ཆུང་གི་ངོས་ནས་ཡ་འབོད་སྐུལ་ཞུ་བ་ནང་བཞིན་གྱི་ཨ་ནི་དེ་ད་ང་ཚོ་དགོས་མཁོ་ཆེ་ཤོས་དེ་སྨན་ཞབས་པ་རེད། དེ་ནང་བཞིན་ཨ་ནི་མཱ་སི་ཨ་ནི་གྱོན་ཐུབ་པའི་གི་ལྔ་ཅིག་ཡ་དུ་དང་བླངས་དུ་ཕེབས་ཡོད་རེད། དེ་ནང་བཞིན་གྱི་ཁ་ལོ་བ་དང་བླངས་དུ་ཕེབས་ཡོད་རེད། ཡིན་དུས་ཨ་ནི་ཅིག་ད་ལ་ས་གནས་ཀྱི་གཞོན་ནུ་རེད། ས་གནས་བུད་མེད་རེད། དེ་ནང་བཞིན་ལ་དྭགས་སློབ་ཟུར་ཚོགས་པ་རེད། ཨ་ནི་འབོད་སྐུལ་ཞུ་བ་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་མཉམ་རུབ་ཡག་པོ་ཞེ་པོ་ཅིག་གནང་རེད། ང་ཚོ་དེ་ལ་ཡ་ད་ཅིག་སྤྱི་པའི་ཟུར་ཁག་དུ་གཉིས་གོ་སྒྲིག་གནང་ཡོད་རེད། འདིའི་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་གནང་མཁན་ད་ད་ལྟའི་གི་ཨ་ནི་སྔོན་གྱི་ཡ་ཚོགས་པ་མིང་འབོད་བྱས་པ་དེ་ཚོ་ཆགས་བསྡད་ཡོད། དེ་ནང་ནས་ལྷག་པར་དུ་ཨ་ནི་བརྒྱ་དཔོན་རེད། ཨ་ནི་ཅིག་འགོ་བརྒྱ་དཔོན་རྣམ་པ་ཚོས་ཀྱི་དངོས་གནས་ག་སོགས་ད་འབོད་སྐུལ་ཞུ་བ་ནང་བཞིན་གྱི་ཨ་ནི་སྤྱི་ཁང་སོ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 འི་སྤྱི་ཁང་ནང་ལ་ཡ་ཨ་ནི་ཟུར་ཁག་ཨ་ནི་ཅིག་གི་ནང་ཁྱིམ་གྱི་ཟུར་ཁག་མཐུན་རྐྱེན་མེད་པ་དེ་གས་ཨ་ནི་དུ་འབོད་སྐུལ་ཞུ་བ་ནང་བཞིན་གྱི་ད་ལྟ་མཐུན་རྐྱེན་རེད། དེ་ཚོ་གྲ་སྒྲིག་གནང་དང་གནང་མུས་དུ་ཆགས་བསྡད་ཡོད་ཅེས་དུ་ཞུ་ཡ་ཡིན་ལགས། ལགས་སོ། སྐུ་ངོ་ཐུགས་རྗེ་གནང་། ད་རིང་གི་ང་ཚོའི་དྲི་བ་ཞུ་ཡ་དེ་ད་རང་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོས་ཁ་སང་ནས་བཟུང་སྟེ་སླར་ཡང་ཉིན་ལྟར་གསར་འགྱུར་ལས་རིམ་འདོན་སྤེལ་ཞུ་གི་ཡོད། དེ་དོན་རྒྱ་ཆེ་གསན་གཟིགས་གནང་མཁན་ཡོངས་ནས་དགོངས་འཇགས་གནང་རོགས་གནང་ཞུ་གི་ཡིན།